Good morning ཚང་མ་ལོ་ལ་ཡང་བསྐྱར་བསྐྱར་དུ་བྱ་བ་ལ། ད་ད་རིང་ད་ད་རིང་ཨི་ཊ་ལི་ལ་ད་ཉི་མ་གཉིས་པ་ད་སླེབས་པའི་ཉིན་མོ་ཚིག་ན་ད་ད་རིང་ཉིན་གཉིས་པ་འགྲོ་ཆགས་ཡོད་རེད། ཨ་ནི་ད་ད་རིང་ང་ཚོ་དེ་ལ་འགྲོ་ཡ་ཡིན། ཝེ་ནིས་རང་ལ་འགྲོ་ཡ་མེད། ད་རིང་ཝེ་ནིས་ཝེ་ནིས་སང་ཉིན་འགྲོ་དགོས་བསམ་སོང་། ད་རིང་འདི་ལ་འགྲོ་དགོས་བསམ་སོང་། ས་ཆ་ག་རེ་ས་ཆ་ག་རེ་བུ་ར་ནོ། བུ་ར་ནོ་ཨེན་མུ་ར་ནོ། མུ་ར་ནོ་དང་བུ་ར་ནོ་ལས་ཤི་ཏོ་འོ་དེ་ལ་དང་པོ་འགྲོ་དགོས་བསམ་སོང་། ཁ་ཅིག་ན་ན་ཡང་གྲུ་གཟིངས་ཀྱི་ཧྥེ་རི་གི་པེ་ཤ་རུ་སྤྲད་འོ་ད་འོ་དེ་ཡང་ཉི་མ་གཉིས་པ་དེ་ལ་ལཱསི་དེ་ལ་ཉི་མ་མཐའ་མ་དེ་ལ་ཝེ་ནིས་ལ་འགྲོ་ན་སྐོར་ར་ཚུར་ཡག་ག་དེ་གཞན་པ་འདི་ག་རེ་གྲུ་གཟིངས་ཀྱི་པེ་ཤ་དེ་ཨེག་སི་ཊ་རུ་ཤི་ཏོ་འོ་ས་དེ་དང་པོ་ད་རིང་ང་ཚོ་མུ་ར་ནོ་དང་བུ་ར་ནོ་འགྲོ་ཡ་ཡིན། ཚང་མ་ལོ་ལ་ཏིང་ཏིང་ཆེ་གོ་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ད་ཚ་སོ་ད་གྲ་སྒྲིག་བྱེད་འགྲོ་ཡོད་ད། ཡ་ད་ང་ཚོ་ཐོན་བསྡད་ཡོད། ད་གོ་འགྲོ་ཡ་ད་རིང་། དེ་རིང་ངས་ལ་སོ། མི་སི་ཏི་ལ་སི་ཏི་ནས་ཝེ་ནིས་ཨ་ནི་ཝེ་ནིས་ནས་ ཝེ་ནིས་ད་ལྟ་འགྲོ་ཡ་མ་རེད། མུ་ར་ནོ་ནས་བུ་ར་ནོ་ལ། ཨ་ལེ། ཨའི་ལེན་ཨའི་ལེན་འདི་གཉིས་ཀ་ཨའི་ལེན་རེད་དོ། ཤེལ་བུ་ཟེར་ས་འདི་དང་ཁང་པ་ཞིག་འདུག་ད་ལྟ། འདི་ཀ་ལར་ཕུལ་འདུག་ཁང་པ་ཁང་པ་ལྗང་གུ་དམར་པོ་སེར་པོ་ཡོད་ནས་འོ་དེ་ས་ཆ་འདུག་སྐད་གྲགས་ཆེན་པོ་ཡོད་ཟེར། ནི་ཝེ་ནིས་ད་རིང་འགྲོ་ཡ་མ་ར། ཝེ་ནིས་ལས་ལིང་རེད། ཝེ་ནིས་འགྲོ་ཡ་འགྲོ་ད་ནི་ཝེ་ནིས་ཀྱི་ ནང་ལོགས་འགྲོ་མ་ར། ཨེ་ཊ་རེག་ཤན་འདི་ཚོ་ལིང་མ་རེད། གྲུ་གཟིངས་ན་མཐོང་གི་མེད་ན་གང་ཤེས། དེ་ནས་གྲུ་གཟིངས་འདི་མིང་བ་པ་རེ་ཏོ་ཡིན་གྱི་རེད་འདུག་འོ་དེ་ན་འགྲོ་ཡ་རེད། ཝ་ཊར་བྷས་རེད། ཤོ་དེ་ངས་སྟོན་གི་འདུག་འོ་དེ་ནི། ལ་ཊི་ཀེ་ཊི་གཏོང་ཡ་ཚང་མ་འདུག་ཆུ་དང་ཚང་མ་བྱེད་ཡ། ད་དེ་ལ་ཊི་ཀེ་ཊི་གཏོང་བ་འགྲོ་སོང་། ཨ་ནི་ཊི་ཀེ་ཊི་ལ་སྒོར་མོ་ཨ་ཚོད་རེད་ཤག་ངས་ཤོད་རེད་ངས་ལབ་དེ། ངས་ལབ་སོང་ཇོ་མོ། ནང་དུ་འགྲོ་བ་ཡིན་ན་རོ། དེ་ཝེ་ནིས་སླེབས་ཚར་ད་ཝེ་ནིས་ནང་ལོགས་ལ་བྷས་དང་ཝ་ཊར་བྷས་དེ་ནང་འགྲོ་བ་ཡིན་ན་རོ། ཝ་ཊར་བྷས་ནང་ལ་ག་ནས་ག་བར་དུ་འགྲོ་ནས་རོ་སྒོར་མོ་10་10་རེད་ཊི་རིབ་གཅིག་ལ། ཨ་ནི་ཉི་མ་གཅིག་ག་ཅིག་ཊི་ཀེ་ཊི་གཏོང་ན་རོ། སྒོར་མོ་ 25་ཤིན་ག་ཚོད་འགྲོ་འགྲོ་རེད། ཨ་ནི་ང་གཉིས་མི་གཉིས་ལ་སྒོར་མོ་50་འགྲོ་ར། མི་གཉིས་25་རོ། 50་རེད། ཆུ་ཚོད་ཉི་མ་གཅིག་གང་ཚ་ཚིག་གོ་ད་ཆུ་ཚོད་24། འདི་ནི་ཨ་ནི་མི་སི་ཏི་ནས་ཝེ་ནིས་བར་དུ་འགྲོ་ད་བྷས་འདི་ནི་ཚུད། ཨ་ནི་ཕི་ནས་མུ་ར་ནོ་དང་བུ་ར་ནོ་འདི་མི་མཉམ་དུ་རིང་ཆུ་ཝ་ཊར་བྷས་དེ་མཉམ་དུ་ཚུད་ཤི། ད་ལྟ་ང་སི་ཊར་ད་ལྟ་ཚུད་ག་ཚོད་འདུག་11་དང་སྐར་མ་10་འདུག་ད་བྷས་ནང་འཛུལ་ན་ཨ་ནི་ཨེག་ཊི་ཝེ་ཊི་བྱེད་འོ་ར། ད་འདི་ཊི་ཀེ་ཊི་འདི་ག་དུས་དར་མེད་རོ། འོ་དེ་ནས་འགོ་འཛུགས། ད་དེ་རིང་ཆུ་ཚོད་11་ཕྱེད་ཀ་འགྲོ་ཡིན་ན་རོ། སང་ཉིན་11་ཕྱེད་ཀ་བར་དུ་ཝེ་ལིཌ་ཡོད། འོ་དེ་མཇུག་མ་འདི་གཏོང་འདུག་ད་ཉི་མ་གཅིག་ལ་25་འདུག་ཉི་མ་གཉིས་ལ་35། ཉི་མ་བཞི་ལ་45་ཨེ་འདྲ་རེད། ད་ང་གཉིས་ཝེ་ནིས་ཆེན་པོ་ད་མ་རེད་འདུག་ཨ། འོ་དེ་བཞིན་ཉི་མ་གཅིག་ལ་འགྲིག་ས་རེད། ཉི་མ་གཅིག་གཅིག་ལ་ མི་རེ་རེ་ལ་25་25་རེད། དེ་ཡིན་ནི་ཁེ་བོར་དང་ཡང་དེ་གྲུ་གཟིངས་ལ་འགྲོ་ཡ་གཞན་པ་ཊི་རིབ་གཅིག་ལ་སྒོར་མོ་10་ལ་ན་ཊི་རིབ་གཉིས་ལ་བཟོ་ཟ་སྒོར་མོ་20། དེ་ནས་ཡང་མ་བྷས་ནང་གཅིག་འགྲོ་ནས་ལས་ཊི་རིབ་གཅིག་ལ་སྒོར་མོ་1་བཏང་ན་འགྱེལ་རེད་དོ། འོ་དེ་ཕྱིན་ངེད་ཀྱི་སང་ཉིན་ཨེ་ཊ་རེག་ཤན་ཚང་མ་ཝེ་ནིས་ག་ཡི་དོ། དེ་སན་བ་ཟི་ལི་ཀ་དང་རི་ཝལ་ཊོ་བྷི་རི་ཇི་ལ་སང་ཉིན་འགྲོ་ལས་མ་ངེད་དེ་རིང་ཨའི་ལེན་གྱི་ཁྱམས། སང་ཉིན་དེ་ཚོ་པུ་ར་ལོ་ཝོ་ཀིང་ཌིས་ཊེན་སི་ཙག་ཙག་རེད་དོ། དེ་ཕྱིན་ནས་འགྲོ་ཡ་ཡོད་མ་ད་དེ་རིང་ཁྱམས་ཨ་ནི་སང་ཉིན་ཕི་གི་ཁོམ་པ་རྒྱབ་འགྲོ་ཡ་ད་ཁྱམས་པ། ཡ་ཡ། ད་འགྲོ་བྷས་ན། ཡ་ད་བྷས་ནི་འདི་འགྲོ་ཡ་ད། ཨོ་དེ་འགྲོ་ཡ་འདུག་ད་ཨེན་ཊི་རི་བི་རེད་ཤག་འདི་རེད་ཤག་ནམ་བར་གཉིས་པ་བྷས་མི་ད་ད། ཞི་མི་གྲངས་འཛིན་ན་ཞིག་ཀུན་སྤྱོད་སུ། རུན་པས། བྷས་ནང་ལ་མི་ཡོད་པ་ཡོད་པས་ཏག་ཏག་དེ་ས་ཁོ་སྐར་མ་ག་ཚོད་འགྲོ་རེད། སྐར་མ་10་ལ་ང་ཚོ་10་ལས་གཅིག་ལས་མང་ཡིན་སོང་། 10་རེད་ད་ལྟ་ཊེ་ཕིག་འདུག་ལོ་མང་བོ་ཡོད་དེ་ནས་མཚོ་ཆུ་འགྲམ་དེ་དེ་ལས་སུ་ཡོང་ཡིན་ནས། མི་བསྡད་ས་ཁོ་རང་འདུག་ཨ་བེད་ཁོ་རང་ད་ཊུ་རི་སི་མང་པོ་འདུག་ད་ཁོ་རང་བེད་ད་ཞེ་ལངས་ནས་འགྲོ་དེ། ལོ་ཀལ་མི་མང་པོ་ཁོང་ཚོ། གནམ་གྲུ་འགྲོ་སྟངས་དང་མི་དེ་ལ། ད་དེ་བྷས་བྷས་དེ་ལ་བཀག་འདུག་ས་ཆ་ཨེ་འདྲའི་འགྲོ་སོང་ད་ད། ད་དེ་ལས་ར་རྒྱ་གར་རྒྱ་གར་གྱི་ཚོར་བ་འགྲོ་འདུག་ག་ཅིག་ན་ཕ་གིར་ལྟ་རོ། རྒྱ་གར་དེ་འདྲ་ལ་ཕ་གི་ལ་ཨའི་སི་ཀྲིམ་བཙོང་ས་ད་དེ་འདྲ་ཡོད་ཨ་ཕ་གི། རྒྱ་གར་འདྲ་བོ་མཐོང་ཡས་བྱུང་ང་། ད་དེ་ཕ་གི་ཟམ་པ་དེ་ཟ་གི་ར་ནི་རེད་རེད་ལ་ཡིན་གྲུ་གཟིངས་ནང་། དང་པོ་ཞྭ་མོ་ཉོས་ས་ངའི་ཞྭ་མོ་གཅིག་པོ་གཅིག་རྐྱང་ཕ་གི་གང་བསྡད་འདུག་ད་སྐྲ་རྩི་ཉོས་ཡིན་ས། བི་ཌིའོ་ནེམ་མི་བསམ་ས་མ་ནེམ་དེ། དེ་ལས་ད་ཀེབ་ཉོས་འདྲ་ཟེ། ལ་ལས་འགྲོ་ཐུ་དེ་པར་ཚོང་ཁང་དེ་ཕྱིན་ཅི་འགྲོ་འགྲོ་ད་དེ། ད་དེ་ཁོ་ཞྭ་མོ་ད་འདི་ཉོས་ས། ཉོ་ཡ་རྒྱབ་ལོགས་ལ་ཤོག་གུ་འདུག་རང་ལོར་ཅིག་རྒྱབ་ལོགས་ལ་ཤོག་གུ་འདུག་ནས་རང་། དེ་སོ་དེ་སིན་དེ་སིན་ནས་དེ་སོ། ཡིན་ནའི་ངས་ཨ་འདི་དེར་འགྲོ་ཡ་མ་ར་ཡིན་ནའི་ངས་སིན་དེ་ཞིག་སྟོན་འོ། ད་ས་ཆ་སྙིང་རྗེ་དྲགས་འདུག་དེ། ད་ཡིན་ནའི་ད་རིང་ང་ཚོ་ད་དེ་ཊུ་རི་སི་དངོས་གནས་ཁོ་ཆ་ཞིག་ད། འདི་ག་ལ་བ་འདི་རེད། ཝ་ཊར་ཊེག་སི་ལས་དེ་ལ་ཏེས་གོང་ཆེ་རེད། འདི་དང་གན་ད་ལོ་ལས། གོན་ད་ལོ། གན་ཌོ་ལ། གོན་ད་ལ་ལ། འདི་ད་དེ་ལ་པེ་ཤ་ལོག་པ་འདི་ཚེ་མོ་མ་འདི་ཊེག་སི་རེད་དོ། ང་ཚོ་གི་ཝ་ཊར་བྷས་འདི་ད་ཏེས་ཆེ། འོ་ན་བེ་ཁུ་ད་ཕ་ཇོ་ས། རང་མོ་ཁུ་ད། ད་དེ། ད་ཅི་ང་ཚོ་ཕ་ནས་ལས་ཡིན་ར། ཕ་ནས་ཞྭ་མོ་རྒྱག་ག་ཅིག་ཉོས་ནས་ཕྱིན། ད་དེ་འདུག་འགྲོ་ར། ཨ་འདི་དེ་ནི་ཡ་སྐས་འཛེག་འཛེག་ས་དོ། ད་དེ་ནི་མ་ནི་གྲུ་གཟིངས་དེ་ལས་ནི་འགྲོ་ཡ་རེད། ཁ་ཅིག་ཉི་མ་གཅིག་ག་ཅིག་ལྟོ་ཡོད་ར། ད་འོ་དེ་གྲུ་གཟིངས་དེ་འགྲོ་ཡ་རེད། ཨ་ལས་དེ་ནི་ཡ་འོང་ཀྲོ་སིང་འདུག་ད། ད་ལས་འགྲོ་བ་གི་སབ་ནོ་ག་ཤེ་ཧར་བེ་ནིས། ཨ་ཁི་རི་པ་སི་ཏ་གི་ལུང་པ་ཨི་ཏ་ལི་ཡ། ཉི་མ་ནི་འགྲོ་གི་འགྲོ་གི་ལ་འདི་ད་ལས། དེ་བལ་ད་དུ། ཝ་ཊར་ཊེག་སི། ཚིག་པུ་འགྲོ་ཞིག་དུ་ད་ཡང་ལུང་པ་ལོགས་ཀ་འགྲོ་ཞིག་དུ་དེ། ནི་སྐས་འཛེག་ཐུང་ཐུང་། སྐས་འཛེག་ཞིག་གི་པུ་ར། སྐས་འཛེག་ཐུང་ཐུང་མི་འདུག་དེ་འགྲམ་དམའ་བོ་འདུག་དེ་དེ། ཟམ་པ་དེ་རྫིག་པོ་འགྲོ་འདུག་བ་ནི་ཡང་ཡང་རྒྱ་གར། མི་མང་པོ་འགྲོ་འདུག་བུམ་པ་དེ་ལས་ནི་འདི་ནང་ལོགས་སླེབས་ཚར་ན་སྦག་སྦག་དང་མོ་ཊ་དང་དེ་འདྲའི་རོལ་ཡོད་ས་མ་ར། པུ་ར་གྲུ་གཟིངས་འདུག་ད་ཡ་མ། བ་ཆེན་པོ་ཡིན་འདུག་གྲུ་གཟིངས་འོ་དེ་འདུག་དེ་ད་ང་ཚོ་ལ་འདི་འདི་ཝ་ཊར་བྷས་ནི། དེ་འདི་ཚོ་ཏིས་ཏིར་དོ། ཐ་མ་ཛར་གི་ད་ཚུ་ཤོག་ཊེག་སི་དེ་རེད་ད་ཆུ། ད་ཁར་ད་ཁྱོད་ལས་སུ་ད་ཁྱོད་ཀྱི་སབ་ནོ་ག་ཤེ་ཧར་ཨི་ཏ་ལི་ཡ། ཉི་མ་ནས་ང་འགྲོ་གི་ང་འགྲོ་ཐུབ་པ་ཅིག་ཡིན་འགྲོ་ལས་ལས་སི་པེན་ནི་མོ་འགྲོ་སར་ཉི་མ་སི་པེན་འགྲོ་ལས། ཉི་མ་མཐོང་ས་ང་འགྲོ་ངེས་པའི་འགྲོ་ད་ལས་ད། ཡ་ད་འགྲོ་དེ་ཡོད་དེ་ནི་མ་ད། ད་གྲུ་གཟིངས་ལེན་འགྲོ་ཡ་ད་གྲུ་གཟིངས་དེ་ནི་མ་ལེན་ལ་ཟེར་ད་ཟེར། ཨོ་ད་དེ། བྷས་ཆུ་ག་ཅི་ཝ་ཊར་བྷས་ལ་ན་ད་ཨིན་དེ། དེ་ལ་ད་ཅི། ཆུ་ཚོད་1་ག་ཅི་འགྲོ་ཉི་མ་1་ག་ཅི་འགྲོ་ཏོག་ས་ད་དེ་ཚོ་མོ་ཊ་དེ་ཚོ་འོ་དེ་འདྲ་རེད་ཤག་དེ། ད་དེ་ཚོ་ཡང་པེ་ཤ་སོ་སོ་ཐོད་པ་སྤྲད་འགྲོ་ད་ཆུ་ག་ཅི་ཊེག་སི་རེད། ཡིན་ནའི་བྷས་དེ་ཁྱད་འདུག་ད་ཡིན་གྲུ་གཟིངས་རེད་ད་ད་ཡིན་ནའི་ཝ་ཊར་བྷས་ལེགས་འདུག་ད་དེ་འགྲོ། ཆུ་ལོག་ལྟས་མི་འདུག་ཡ་ད་ཀ་སི། ཨ་འདི་ཁྱོད་ཀྱིས་ད་ནི་དར་ས་སོ་ད་ནི། ཉི་མ་གཅིག་དུས་ཚོད་སང་ཉིན་11་རེད། ད་ག་ས་མི་ཁང་ཤ། ད་ཐ་མ་ད་ཆུ་ལས་སོང་ཉེ། ལས་ཚད་ཅེམ་དུ་ཚད་པ་ཡོད་ཚ་བོ་དུ་ཡོད། བཀྲ་ཤིས་བདེ་ལེགས་འདུག་ད་ཟུར་ལ། ང་དེ་དེ་ཞིག་ལ་ཟུར། ཨ་མ་ཡི་ད། དཀོན་མཆོག་གསུམ་གྱི་འདིར་གྲུ་གཟིངས་ཡོད་པས་ད་ལས་ཚད་ཅེམ་དུ་ཡོད། ཨ་མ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 ་ཨིན་དུ་ཚེ་པ་དུ་ཤུགས་ཡོང་ང་ད་ཚེ་ཡ་དུ་དུ་བཟོ་གི་སུ་ན་ཅི་ཤི་ན་ཅི་ཨ། ད་དུས་གུ་ལེ་འོ་དོ། ད་དེ་ནས་སྐར་མ་40་རོ་སུ་ས་ནས་ཀྱང་། ཞྭ་མོ་ཞྭ་མོ་དེ་རོ་ཁོ་རང་སུ་སུ་སུ་ས་ནས་སྐར་མ་40་རོ་ཡེ་གུ་དུ་ཤི་ནུ་ར་ནོ། ཨེ་དེ་མ་དང་འདྲ་ཡ་ཤི་རོ་དེ། ཨ་ཡ་ད། ད་ལྟ་ང་ཡིན་ཁྱེད་དང་འདི་མི་དེ་ས་མར་དང་ཅ་ལ་ཤ། འདི་དང་འདི་དང་ཅ་ལ་ཡ་དེ་ཤི་འགྲོ་དང་ངས་དེ་བ། ད་འགྲོ་དེ་དེ་མར་ད་ཆུང་པོ་དེ་དེ་རྒྱལ་ཁོངས་ཤོད་ར་ལུང་པའི་དེ་དེ་བྱེད་པ་ད་ད་ཅི་འདྲ་བྱེད་པ་དེ་ཡང་ད་དེ། དེ་མོ་རང་དུ་རེད། ལགས་སོ། ད་ང་ཚོ་སི་ཊོབ་འདི་རེད་ད། ཨེ་མ་ཕབ་འདུག་འགྲོ་ད། དེ་དེ་ལ་གསང་སྤྱོད་དོ། ད་དེ་ནི་མ་རེད། དེ་ཅ་ལག་བཙོང་མཁན་ཤེལ་སྒོ་བཟོས་རྒྱུ། ཚང་མ་ཤེལ་སྒོ་བཟོས་རྒྱུ་ད། ले। मोरानो ले। अब हम जाएंगे मोरानो से बोरानो। ཡ་ད་དེ་རེད་ས་ཆ། སྙིང་རྗེ་མོ་ཨ་འདྲེ་འདུག་ད་ད། ད་དེ་ས་ཆ་ཨ་འདྲེ་འགྲོ་ཞིག་འདུག་དེ། Murano, the island. ད་དེ་ལ་ཤེལ་སྒོ་ག་ཅིག་བཟོས་སྐད་གྲགས་ཆེན་པོ་འདི་ད་དེ་ལ་འདུག་ཨ་དེ། Glass blowing inside དེ། ཚང་མ་ཤེལ་སྒོ་བཟོས་ཡོད། ད་དེ་ལ་ཤེལ་སྒོ་ག་ཅིག་སྐད་གྲགས་ཆེན་པོ་དཔེ་འདུག་ཨ། ཤེལ་སྒོ་ཕེག་ཊི་རི་བི་འདུག་ཨ། དེ་ལ་ད་དེ་ལ་གོང་ཡོད་ཡོད་འདུག་ད་ཡིན་ནའི། རང་ཚོ་ཤེལ་སྒོ་ག་ཅིག་གི་ལ་སི་ཆུང་ཆུང་ཅིག་ལ་སྒོར་མོ་50་དེ་འདྲ་ཞུ་རུ། དེ་ཚང་མ་ཤེལ་སྒོ་བཟོས་ཡོད་ད། མེ་བཏང་བཞིན་དུ། ཌི་ཛའིན་བཟོས་ཡོད་དོ། ད་དེ་ལ་ཤེལ་སྒོ་ག་ཅིག་དཔེ་སྐད་གྲགས་ཆེན་པོ་རེད་ཤག་མུ་ར་ནོ་ལ་དེ་ལ། དེ་ད་ད། སི་ནེག་བར། དེ་ནས་རོ། རང་གི་འགྲོ་ཨང་ཚུ་ཤོད་ཁྱེམ་གོ་སོང་ཟ་ནི་ཁྱམ་ར་མ་ཁྱེམ་ན་དེ། ཨི་ཊ་ལི་སླེབས་ན་ཡོད་རང་ཚོ་ནས་ཆུ་ཞེ་དྲག་ཉོ་མི་འདུག་ད་དེ། ཆུ་བཏུང་ཆུ་ག་བ་ཡིན་ནས་ལྷོད་ལྷོད་པར་ཆུ་བཏུང་བའི་ཤི་མ་ཤི་འདུག་དེ་ལ། དེ་དབྱིན་ཇི་འདི་ཚོའི་ཁོ་རང་ཚང་མ་བོ་ཊལ་ཁྱེར་སླེབས་འདུག་ཀུ་ཆི། ས་ཆ་དཔེ་སྙིང་རྗེ་མོ་འདུག་ས་ཆ། ཨ་ནི། ད་དེ་ཟམ་པ་བ་དེ་ཤེས་དེ་ནི་ཨ། ད་དེ་ས་ཆ་དེ་ཅི་ད་ནས་ཤེལ་སྒོ་བཟོས་ས་ད་སྐད་གྲགས་ཆེན་པོ་རེད་ཤག་དེ་རེད་ཤག་ད་ངས་ཡིན་ནས་སེན་ཌལ་ཧ་འདྲ་ཞུས་ནས་དེ་སླེབས་ནས་བརྗེ་པོ་རྒྱག་ཡིན་ད་ཉོས་ནས་ནང་ནས་མ་ཅ་པ་ལེབ་ལེབ་གྱོན་སླེབས་པ། ད་དེ་ལ་ཡང་ས་ཆ་ཆུང་ཆུང་འདུག་ཨ་ནི་སེན་ཌལ་གྱོན་བཞིན་ཡོད། དེ་ད་ཕ་གི་ཝེ་ནིས་ནང་ལོགས་དེ་མ་ཡང་གོམ་པ་མང་པོ་རྒྱག་འོ་ད། རེད་ད་དེ་ནས་འདུག་བྱེད་ད་དེ་ནས་ཡར་འགྲོ་ས་དེ་ལ་ས་ཆ། ཨ་ནི་དེ་འདི་པར་ལ་ནི་ས་ཆ་དེ་ཤིན་ཏུ་གྲོང་གསེབ་འགྲོ་ཁྲམ་ཁྲམ་ས་འགྲོ་འདུག་ད་ག་བ་འགྲོ་ཡི་དེ་ནས་ཡར་འགྲོ་མིན་པས། དེ་ནས་ཡར་ད་ཆུ་རང་འཇགས་རང་འཇགས་ནས་ད་ད་འདི་པར་འདི་འགྲོ། ཨ་དེ་ནས་ཀ་ནལ་པར་འགྲོ་ཀ་ནལ་པར་འགྲོ་ས་ད་འདི་པར་ལས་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 འགྲོ། དེ་ནས་མ་ཤོ། ཨའི་སི་ཀྲིམ་འགྲོ་ཞིག་ཟ་འོ་ད། ད་དེ་ལ་ཨའི་སི་ཀྲིམ་དེ་ཟེར། ཇེལ། ཚོགས་པའི་ལ་སྤྲད་སི། ག་ལ་བས། དེ་ད་དེ་ལི་པར་ལ་མི་ནང་དེ་ངེས་འདུག་ད་ཚོ། ངེས་འདུག་ཨ་ནི་ན། ས་ཆ་སྙིང་རྗེ་མོ་འདུག་ད། ས་ཆ་ལོགས་ཀ་འགྲོ་ཤི་ད། ད་དེ་ལ་ཚང་མ་ཡིན་ནི་ཤེལ་སྒོ་བཙོང་ཡིན་རྐྱང་རྐྱང་འགྲོ་རེད། ད་ཨ་ནི་ད་འདི་བར་ལ་ཁོང་ཚོ་གི་དེ་བསྡད་ས་གི་ཅིག་གྲོང་གསེབ་དེ་འདི་ཡིན་ཟེར་བཀྲ་ཟེར། མ་རེད་མ་རེད། གྲོང་གསེབ་དེ་རང་ཡིན་ཟེར། ང་གཉིས་ད་ཆུ་འགྲམ་དེ་བསྡད་ཤོག་ད་ཅིག་ཨོ་ད་དེ་ནས་འབའ་ཆུ་རྫོགས་དོ། ཨ་ནི་ད་ཅི་མ་རེད། ཕ་ནས་ཞེ་ཕ་གི་ནས་ཆུ་དེ་ནས་ཁ་ཐུག་ཡ་དེ་ལ་དེ་ལིག་ཡོད་ཟེར། དེ་ད་ཀེ་ཤི་སྟོན་ས་ཊུ་རི་སི་ལ་ཡང་ཤི་མ་ཤི་འདུག་ད། དེ་ད་དེ་ལ་ག་ལ་ད་དེ་ན་མོ་ག་ལ་ཤི་མིའུ་ཟིག་ཟིན་ཟིན། ང་ཚོ་དེ་ལ་ཁ་ལག་ཟ་འདི་ཡིན། དེ་ན་ས་ཆ་རང་དུ་རུ་སྒུག་བསྡད་འོ་དུ་ཤི་གི་སྐོར་ར་རྒྱབ་རྒྱབ་ཚེ་བ་ཚེ། དེ་ལ་གཅིག་འདུག་ར། དེ་ངའི་གྲོགས་མོ་དེ་ཟུར་གཅིག་དང་གྲུ་གཟིངས་འགྲམ་ཆུ་འགྲམ་དེ་ལ་དེ་ངའི་འགྲོ་ཡ་རེད། འོ་ད་དེ་ལ་ལས་ཀ་བྱེད་མཁན་ཡོད་ཡོད་སྐྱོ་བོ་འདུག་ཡ། ད་དེ་ལ་མི་གཞན་པ་ཟ་སྐྱོ་འདུག་བ་ལས་མ་སི་ཡ། སྐད་བཏང་ག་འགྲོ་ར། ད་ལྟ་ཏིས་གུར་ལབ་དུས་ཡ་མི་བེད་ཁོ་རང་དེ་ལ་ཟ་ཁང་ཆུང་ཆུང་འགྲོ་མ་ཤི་འདུག་ད་ཡིན་དེ་དེ་ས་གོ་ན་དེ་ཤི་ཁོ་རང་ཁོ་རང་། པོ་པོ་འགྲོ་ཞུ་དུ་དང་། དེ་ལས་ཀ་བྱེད་མཁན་ཚོ་ཅིག་དང་དེ་ཞིག་ཊུ་རི་སི་ལེན་མཁན་མང་དྲགས་ནས་ཡ་མེད་འགྲོ་རེད་ད་ཁོང་ཚོ། དེ་ལ་མི་གཅིག་འགྲོ་ཟེར་ར་དེ་ཏེ་བལ་བསྡུས་མ་ཟེར་ར་ཡིན་ནས། ད་དེ་སྒུག་ཡ་རེད་ཤི་མ་བསྡད་ན་ནི་ཡང་བསྡད་ས་ཤོར་ས་རེད། དེ་ཕྱིན་བསྡད་ཡིན་པ་ད་ཏེ་བལ་བསྡུས་བ་དེ་མ་ཟེར། ད་ཨ་ནི་ཟ་ཁང་དེ་རག་མ་ཟེར། གཙང་མ་བཟོས་ག་ལེ་ཚེ་ཁྱིམ། སྐར་མ་15་དེ་ཡིན་ཡོ། ལ་སོ་ཡིན་མ་ཡིན་འདི་ལ་ཀམ་པིན་དུ། དེ་ལ་ཡ་ཨོ་ཌར་ལིང་ལིང་དུ་ལ་མི་འདི། སར་བིས་ཡོད་ཀྱོ། ཏེ་བལ་དུས་ག་ལིང་། ཨ་ནི་ཟ་ཡ་གོ་རམ་ད་ཟ་ཁང་གཞན་དག་འགྲོ་ཞུ་ཡིན། ཨ་ཡ། དེ་ལ་ཅིག་ར་སི་ཡ་སི་ལེན་གཞན་པ་ད་ཤུ་ད་དེ་ལ་ད་ལམ་ས་སར་བིས་དུ། དེ་དེ་ཡིན་པས་ས་ག་རི་སན་པས་སྤ་གེ་ཏི་སན་པས་ས། Okay. ཁོའི་དེ་ལ་ཁ་ལག་རྒྱག་ཡ་ཤི་དེ། Okay, very good. དེ་ལ་ལྟ་ལོ་གླ་སི་གང་ཟག་འདི་ཅིག་དང་དེ་ལ་ཤེལ་སྒོ་བཟོས་ས་ཞིག་དེ་དང་། གླ་སི་འདི་ཅིག་དང་ཏྲེ་ཙི་ཅོག་ས་གླ་སི་ཏྲེ་ད་ལ་ས་དེ་དུ་བ་ཡིན། ཁོ་ཡང་ལ་ད་ས་དེ། ཡ་ད་ཁྱོད་ཁ་ལག་ག་རེ་མངགས་ཡིན་ད་དེར། ཐུག་པ་ནག་པོ་ཞིག་འདུག་ནག་ས་ལུག་ཞིག་འདུག Spaghetti with English འདུག་འོ་དེ་ང་ཡིན་ཐུག་པ། ང་ཡི་ཙི་མོ་རུ་ཚེ་སྟ་མ་ལོས། ད་དེ་ཐེ་སེ་འདྲ་དེ་ཀ་ནལ་ཁྲིད་ལ་ཡང་ཁྱི་ལོ་རུ་ཞིག་འདུག་འདུག་ཟ་ནི། ཨི་ཏཱ་ལི་ཡན་སི་གི་ཟ་བ་པ་སི་ཏ། པ་སི་ཏ་ཟ་ཟ་སྐད་གྲགས་ཆེན་པོ་ཞིག་འདུག Cheers from Murano, Murano. མུ་ར་ནོ་ནི་ཁོ་རེ་རེད། མུ་ར་ནོ། མུ་ར་ནོ། ཨ་ནང་ལོ་འགྲོ་རེད། སང་ཉིན་ཝེ་ནིས་འགྲོ་ཡིན། ཨ་ནི་ཏོག་ཤི་ཁ་ཚིག་འགྲོ་ཐུབ། ངས་ག་ཅིན་ཁ་ལེན་འདི་རོ་ཞིག་འདུག་ད། འདི་ཀྲི་མེད་ན་དེ་ཏ་བ་སི་ཀོ་མེད་ན། ཆིས་མ་ཀ་རོ་ནི་ལས་དེ་མེད་ག་ཅིན་འདི་རོ་ཞིག་འདུག་ད། ཨ་ནི། ཏ་བ་སི་ཀོ་ཀྲི་པ་ལ་ང་། ཀྲི་ལབ་ཀྲི། ཏི་ང་ཏི་ང་འདི་རུ་གྱོན་ངས་ང་། ཁ་ལག་སུའི་ཤི་རེད་ད་བརྗེ་པོ་རྒྱག་ད། ཁ་ལག་སུའི་ཤི། ཁོ་དེ་ཉར་འདུག་ཨ་དེ་བྱས་ན་ནི་ཁོ་ར་ཟ་ཡི་ཟ། ང་དེ་ཅི་ཟིག་གི་འདུག་ང་ཟ། ཞིམ་པོ་དེ། དེ་ཁ་ཅིག་ནི་ད་སྣུམ་མི་འདུག་འདི་རེད། སྣུམ་མི་འདུག་ལ་ནི་ཉར་འདུག་དེ་ཟེར་ཡ་ཡིན། ཁོ་རང་འདི་ང་ཟེར་ར་ད་ནི་ད་འདི་ཅིས་མང་པོ་འདུག་ལ་ས་ཁོ་རང་འདི་ཉ་དེ་ཟ་ཡིན་ལ་ད་ཡ་ཇེ་བོ་རྒྱ་ཡིན་ང་ནི། ཡ་ད་ག་ལ་ཟ་གོ། ད་གོ་འགྲོ་ཡིན་པས། མུ་ར་ནོ་འགྲོ་ཡ་ད་དེ་ལ་སྒུག་འདུག་ཡ། ཨ་ཇེན་ཙི་མུ་ར་ནོ་དེ་ནི་འགྲོ་ནི་ཅི་ཤ། ཡ་ད་དེ་སྒུག་དེ་ཡོད་དེ་ནི་མ་མི་ད་ད། གནམ་གཤིས་སྐྱིད་པའི་སྒང་རེད་ད། ཨོར་ད། མུ་ར་ནོ་ནས་མུ་ར་ནོ་ནས་ བུ་ར་ནོ། ད་མི་ཨ་མ་མི་སྒུག་ངེས་མཐོང་སའི་ཤིག་ཀྱང་རྒྱབ་ལོགས་ལ་རུ་ཨེ་ནེ་ཡོད་རེད་ཡ། ད་ལྟ་ལོ། མི་གཅིག་བཏང་ཚར་ར་ཡི་ཤིག་ཀྱང་བཙོན་པ་ལུས་ཡོད་རུ་བྲོས་རུ་ཚང་མ། ཚེ་པ་ཚང་དུ། ད་ལས་དཀོན་མཆོག་གསུམ་གཅིག་འགྲོ་གཅིག་འགྲོ་འདུག་ད། འདིར་ད་བུ་ར་ནོ། ཡི་ཤི་ཀྱོ། གཅིག་འགྲོ་གཅིག་འགྲོ་འདུག་འདི་ལུང་པ་འདི་ཡོད་དེ་ཀ་ལར་ཕུལ་ལུང་པ། ད་འདི་ལ་ཁང་པ་ད་མིན་ཁང་པ་ཚོན་ཁྲ་འདྲ་མི་འདྲ་བལྟས་ཤིག་ད་འོ་འདི་ཡོད་ས། ཁྱེད་རང་སྐྱེ་འགྲོ། ཨ་ལེ་ད་དེ་ལྟ་བུའི་ལོ་ཀལ་འགྲོ་དེ་མི་ཚང་སྤང་ལ། དེ། བུ་ར་ནོ། ད་འགྲོ་ད། དེ་ད་དེ་ལ་ཁང་པ་ཚང་མ་འདི་འགྲོ་ཡོད། འདི་ད་ཁང་པ། ཨེ་འདི་རེད་དེ་ལ། ད་འདི་ཚང་མ་གྲུ་གཟིངས་ནས་མི་བབས་ཉེ་རེད་ཡོད། འདི་ད། ཨ་ཅིན་པ་ཞིག་བཏང་འོས་ད་དེ་ལ་ཊོ་ལེཊ་ཅིག་འགྲོ་དང་ཨ་ཅིན་མ་བཏང་འགྲིག་མ་སོང་། ད་ཕ་ནས་གྲུ་གཟིངས་ནས་བབས་ནས་སླེབས་བྱས། ཨ་ནི་དེ། ནས་མ་འགྲོ་ད་ཁང་པ་སྙིང་རྗེ་པོ་དེ་འདྲ་སླེབས་ད། ད་དེ་ལ། ད་དེ། ས་ཆ་ཁ་ཤས་ལ་ཁྱད་པར་དེ་ལ་སྒོར་མོ་1་1་འདུག་ཁ་ཤས་ཕ་གི་ལ་སྒོར་མོ་3་3་ལེན་འདུག་དེ་འདྲ་གཅིག་ལ། དེ་ལ་སྒོར་མོ་1་རེད་ཤག་ཨ་ནི་རྐང་གསུམ་གཅིག་ལེན་ད་ང་ཊི་ཝི་ལ་བྱ་རེད་འདུག་ལེན་ད་ནི་སྒོ་ནས། རྐང་གཉིས་སྒོ་ནས་ལེན། ད་ལྟ་དེ་ལ་ག་ལི་གང་ཟག་ཁང་པ་དེ་སེ་འདྲེ་འགྲོ་རེད་ད། འདྲེ་ད་ཁང་པ། འདྲེ་རེད་ད་ཁང་པ་དེ་ཚོས་གཞི་ད། ཨོ་རེན་ཇི་དང་སེའུ་དང་ལྗང་གུ་དང་། དེ་འདྲ་ད་ཀ་ལར། ད་དེ་བས་མཐོང་གི་འདུག་ཁང་པ། དེ་ད་དེ་སྙིང་རྗེ་མོ་ལས་ས་ཆ། འདིར་ད་དེ་ཆུ་དང་ཆེ། འདི་རེད་ས་ཆ་དེ། ད་དེ་ས་ཆ་སྙིང་རྗེ་མོ་ད། ད་འདིར་ད་མུ་ར་ནོ་བུ་ར་ནོ་ལ་ནོ་ད། དེ་ད། ཡ་ད་བི་ཌིའོ་རྒྱག་དེ་རེད་ཤག་ད་དེ་ནི་མ་ལས་ར། དེ་ནས་མ་པར་རྒྱན་ག་རེ་བྱེད་འོ་དེ་ག་རེ་བཀོད་སོང་། མི་ཡོད་དྲག་པོ་ཉོས། ང་དེ་རྒྱན་ཚ་གང་ལ་འགྲོ་གི་ནས། ས་ཆ་དཔེ་སྙིང་རྗེ་མི་འདུག་རེད། དེ། ད་དེ་བ་ཁང་པ་ཚང་མ་ཨེ་འདྲ་རེད་ད། རེད་དོ། ཨེ་འདྲ་རེད་ད། ཚེ་པོ་ཡོད་འདུག་གི་འདུག་སྙིང་རྗེ་ད་སྤུ་གུ་བཙོང་ཡ་ཤ་ཤ་ད་ནང་ལ། ད་སྤུ་གུ་དེ་བཙོང་ཡ་ཁོ་རང་ཚོ་ནང་ག་རྙིང་པར་ད་འདྲ་དེ། ཁྱེའུ་བཙོང་ཡ་ཤ་མཐོང་གི་དེ། སོ་སོ་ནང་ནས་བསྟན་དེ། སྙིང་རྗེ་ད་སྤུ་གུ་གཉིས། སོ་སོ་ནང་ག་ཤ་ལ་རྙིང་པ་བཙོང་ཡ་ཤ། ཝེ། པར་མ་རྒྱབ་ལེ། ད་ང་དེ་ལ་ཨའི་སི་ཀྲིམ་ཅིག་ཟ་ད། ཨ་ཡ། ཨའི་སི་ཀྲིམ་དེ། དེ་ཨའི་སི་ཀྲིམ་གོར་དུ་རེད་མར་དུ་ད། ཨ་ཡ། ཨའི་སི་ཀྲིམ་ཅིག་ཟ། ཨའི་སི་ཀྲིམ་འདི་རེད་ཤག་ཁྱོད་ཟས་མིན་པས། ཡ་དེ་ང་རང་ཆེ་རི་ག་ཞིག་ནས་ཡིན་ད་ཆེ་རི་ཆེ་རི་ལེ། ནི་ཨའི་སི་ཀྲིམ་ཝེ་ནིས་ལ་ཅོག་ལེ་སྐད་གྲགས་ཆེན་པོ་ཞིག་འདུག་འདི་དེ་ལ་མི་འདུག་མིང་ཅི། ཡ་ད་ལེ་སྟེ། ཟས་དུ་ལེ། ཨ་མ་ལེ་ན། ཨ་མ་ལེ་ན་ལ་ཆེ་རི་ག་ཞིག་ལ། མ་ཏུ་ཟས་མ་ཏུ། ཏུ་ཟས་མ། ག་རེ། བུ་ར་ནོ་གི་ད་ཊ੍ིབ་ད་ག་རང་འགྲོ་ཚར་སོང་། སྐོར་ར་ཚང་མ་རྒྱན་ད་འདུག་ལོག་འགྲོ་ཡིན། ཡང་མ་ལོག་ན་ཡང་གྲུ་གཟིངས་ཆུ་ཚོད་ཆུ་ཚོད་འགྲོ་འདུག་ཡང་འགོར་ས། ཨ་ཕ་དང་ཅ་ད་ནང་ལོག་འགྲོ་ཡིན། ད་ད་རིང་གི་མུ་ར་ནོ་ད་བུ་ར་ནོ་གི་ད། ད་ཨི་གམ་འགྲོ་ཟེར་རེད་ཅེབ་ཊར་ཡ། ཡང་དེ་མི་མང་གྲས་རུ་གུ་ངེ།